པར་སེ་ར་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་མཆོག་ནས་དུང་དཀར་རྗེས་དྲན་གྱི་བགྲོ་གླེང་གི་གལ་གནད་དང་འབྲེལ་བའི་གསུང་བཤད་གནང་རྒྱུ། དེ་རིང་འདི་གར་དུང་དཀར་རྗེས་དྲན་གྱི་བགྲོ་གླེང་དུ་ཆིབས་བསྒྱུར་ཕེབས་པའི་སྐུ་མགྲོན་གྱི་གཙོ་བོ་ཝཱ་ཎ་མཐོ་སློབ་ཁང་གི་ཨ་ནི་སློབ་དཔོན་ཆེན་མོ་ལོ་རྒྱུས་སློབ་དཔོན་ཆེན་མོ་རྒན་བྱམས་པ་བསམ་གཏན་ལགས། དམིགས་བསལ་གྱི་སྐུ་མགྲོན་རིགས་སློབ་མ་ལག་གཉིས་ཀྱི་དབུ་འཛིན་དགེ་བཤེས་སྐལ་བཟང་དགྲ་འདུལ་ལགས། བོད་རིག་པའི་ཐོག་ལ་མཁས་དབང་རྣམ་པ། གསར་འགོད་པ་རྣམ་པ། ས་རཱ་མཐོ་སློབ་ཀྱི་དགེ་ལས་སློབ་མ། ད་ག་ནང་བཞིན་དེ་ད་རེས་དེ་གོ་སྒྲིག་ཚོགས་ཆུང་གི་ཁོ་རང་ང་རང་ཚོ་ས་རཱ་སློབ་ཟུར་ལྔ་ཡོད་རེད། ཁོང་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། མཁས་པའི་དབང་པོ་དུང་དཀར་བློ་བཟང་འཕྲིན་ལས་མཆོག་ཞི་བར་གཤེགས་ནས་མི་ལོ་20་ཧྲིལ་པོ་འཁོར་བའི་དུས་ཚེས་དང་སྟབས་བསྟུན་གྱིས། དམ་པ་གང་གིས་བོད་དང་བོད་མི་རིགས། བོད་ཀྱི་ཆོས་དང་རིག་གཞུང་གི་ཐོག་རླབས་ཆེན་གྱི་མཛད་རྗེས་འཇོག་གནང་མཛད་པའི་བཀའ་དྲིན་རྗེས་དྲན་ཞུ་སླད། དུང་དཀར་རིན་པོ་ཆེའི་གསུང་རྩོམ་དང་འབྲེལ་བའི་ཐོག་མཁས་དབང་དང་ཤེས་ཡོན་ཅན་ཁག་ལ་དཔྱད་རྩོམ་རྩོམ་སྐུལ་ཞུས་པའི་རྩོམ་ཡིག་གཏམ་ཚོགས་དེབ་ཕྲེང་གཉིས་དང་། སྤྱོད་འཇུག་གི་གཞུང་གི་ངོ་སྤྲོད་དང་སངས་རྒྱས་ཀྱི་ཆོས་ལུགས་ཀྱི་མཚན་ཉིད་རིག་པའི་སྐོར་གླེང་བ་ཞེས་པ་གསུང་རྩོམ་དང་མཛད་པ་རྣམ་ཐར་སོགས་དང་འབྲེལ་བའི་ཐོག་བགྲོ་གླེང་། དུང་དཀར་རྗེས་དྲན་ཚོགས་ཆུང་དང་བོད་ཀྱི་དཔེ་མཛོད་ཁང་ས་རཱ་མཐོ་སློབ་མཉམ་འབྲེལ་གྱིས་གོ་སྒྲིག་ཞུ་ཐུབ་པར་ཧ་ཅང་དགའ་པོ་བྱུང་། ས་རཱ་མཐོ་སློབ་ཀྱིས་འདི་ལ་རྒྱབ་སྐྱོར་དང་འཛུལ་ཞུགས་གནང་དགོས་ཀྱི་རྒྱུ་མཚན་མདོ་ཙམ་ཞིག་ཞུས་ན་བསམ་སོང་། དུང་དཀར་རྗེས་དྲན་གྱི་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཚང་མ་ས་རཱ་མཐོ་སློབ་ཀྱི་སློབ་ཟུར་དང་ད་ཆ་བོད་ཀྱི་སྐད་ཡིག་དང་རིག་གནས་ཐོག་ལ་ཕྱག་ལས་གནང་མུས་ཡིན། ཁོང་རྣམ་པས་དང་བླངས་ཀྱི་ལས་གཞི་དེ་གལ་ཆེན་མཐོང་ནས་རྒྱབ་སྐྱོར་དུ་ས་རཱ་མཐོ་སློབ་ཀྱིས་མཉམ་འབྲེལ་ཞུས། མཁས་དབང་ཁོང་ཡང་བོད་རིག་པའི་དཀྱིལ་འཁོར་ནང་རྩོད་ལེན་མེད་པའི་ཧ་ཅང་གི་གཟེངས་སུ་ཐོན་པ་ཞིག་རེད། ས་རཱ་མཐོ་སློབ་འདི་བཞིན་བཙན་བྱོལ་སྤྱི་ཚོགས་ནང་གི་བོད་ཀྱི་རིག་གནས་དང་། བོད་ཀྱི་རིག་གནས་ཐོག་བསླབ་པ་སློབ་གཉེར་གནང་སའི་བསྟི་གནས་གལ་ཆེན་ཞིག་ཡིན་དུས། དམ་པ་ཁོང་གི་རྗེས་དྲན་དེ་ལ་གལ་ཆེན་ཞིག་མཐོང་། དེ་བཞིན་ཚོགས་ཆུང་འདིའི་ནང་ལ་ས་རཱ་མཐོ་སློབ་ཀྱི་སློབ་མ་རྣམས་ཀྱིས། ཚོགས་ཁང་འདིའི་ནང་ལ་ས་རཱ་མཐོ་སློབ་ཀྱི་སློབ་མ་རྣམས་ཀྱིས་གདན་འདྲེན་ཞུས་པའི་བོད་ཀྱི་མཁས་པ་དམ་པ་མང་པོ་ཡོད་པ་རྣམས་ཀྱི་རྗེས་དྲན་ཡང་རིམ་བཞིན་ཞུ་ཡས་རེ་བ་དང་། ཨ་ནི་ང་ཚོ་དངོས་གནས་ཁོ་རང་རྒྱབ་སྐྱོར་ཡོད་ཞུ་འདོད་བྱུང་སོང་། དེ་རིང་འདི་གར་སྐུ་མགྲོན་གཙོ་བོ་གཙོས་བཙན་བྱོལ་ནང་གི་མཁས་པ་མང་པོ་ཞིག་ཕེབས་འདུག་ས་རཱ་བོད་ཀྱི་མཐོ་རིམ་སློབ་མ་རྣམས་མ་འོངས་བོད་ཀྱི་རིག་གནས་ཉར་ཚགས་བྱེད་མཁན་གྱི་སོན་རྩ་རེད། མི་རབས་གསར་པའི་ནང་གི་བོད་ཀྱི་རིག་གནས་བདག་པོ་རྒྱབ་མཁན་སོང་ཙང་། མཁས་དབང་ཞིང་གཤེགས་རྣམ་པ་དང་དེ་རིང་གི་འདི་གར་ཆིབས་བསྒྱུར་ཕེབས་པའི་མཁས་དབང་རྣམས་ཀྱི་ཞལ་ལ་གཏུགས་ནས་མ་འོངས་བོད་རིག་པའི་བདག་གཅེས་གནང་མཁན་ཞིག་ཆགས་རྒྱུའི་རེ་བ་ཆེན་པོ་ཞིག་ཡོད། དེ་རིང་གོ་སྐབས་འདི་བཟུང་ནས་མཁས་དབང་རྣམ་པས་ད་བར་ས་རཱ་མཐོ་སློབ་ལ་རྒྱབ་སྐྱོར་གནང་བ་དང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་ཡས་ཀྱི་ཨ་ནི་རེ་སྐུལ་ཞུ་གི་ཡོད། སློབ་མ་རྣམས་ཡང་མཁས་དབང་རྣམས་ཀྱི་གསུང་ལ་དོ་སྣང་སྔར་ལས་ལྷག་པ་གནང་རྒྱུ་དེ་གལ་ཆེན་པོ་མཐོང་འདུག་དེང་སང་རང་གི་སྲོལ་རྒྱུན་རིག་གནས་གཏིང་ཟབ་པོ་འདི་ཡག་པོ་མ་ཤེས་པའི་ཐོག་ནུབ་ཕྱོགས་ཀྱི་རིག་གནས་ལ་ཧ་ཅང་ཧང་སང་སང་གིས་བོད་ཀྱི་ཆོས་དང་རིག་གནས་ལ་ཟུར་ཟ་བྱེད་མཁན་ཡོང་གི་ཡོད་རེད། ཡིན་ན་ཡང་ཐོག་མར་བོད་ཀྱི་སྔ་རྒྱུན་རིག་གནས་ལ་སྦྱངས་པ་གཏིང་ཟབ་པོ་གནང་ནས་ནུབ་ཕྱོགས་ཀྱི་རིག་གནས་ལ་སློབ་གཉེར་གནང་བ་ཡིན་ན་ཧ་ཅང་ཡག་པོ་རེད། དེ་འདྲས་ཅིག་ཞུ་འདོད་བྱུང་སོང་། དེ་མིན་སོ་སོར་གང་ཡོད་པ་མ་ཤེས་ནས་གཞན་གྱི་རིག་གནས་ལ་ཧང་སངས་ནས་རང་གི་རིག་གནས་ལ་སྐྱོན་མཐོང་ན་ཨ་ནི་བློ་ཕམ་ཅིག་བྱེད་ཡས་ཀྱི་དེ་འདྲའི་གནས་སྟངས་ཅིག་ཆགས་འགྲོ་གི་ཡོད་རེད། ད་འདི་ད་ར་ཞོགས་ཀས་ང་རང་གིས་ཅིག་མདོར་བསྡུས་འདྲ་ཅིག་འདུག་ཕར་ཡིག་ཚང་ལ་ཕྱིན་རྗེས་ཅིག་ཟིན་བྲིས་ཅིག་བྱས་པ་ཡིན། ཨ་ནི་རྩ་བའི་གི་ད་ང་ཅིག་ག་ལོ་རེད། མ་དམིགས་བསལ་གྱི་ཞུ་དགོས་གལ་མཐོང་མི་འདུག་གང་ཡིན་ཟེར་ན། ང་རང་ཚོ་ལས་ ཆེད་དུ་གདན་འདྲེན་ཞུས་ནས། ད་ད་རེས་དེ་མཁས་དབང་རྒན་བྱམས་པ་བསམ་གཏན་ལགས་རེད། ད་ནང་བཞིན་རྒན་བཀྲ་ཚེ་རིང་ལགས། རྒན་ནཱ་ག་སངས་རྒྱས་བསྟན་དར་ལགས། ཨ་ནི་ང་རང་ཚོ་ཤེས་རིག་ལས་ཁུངས་ནས་ཀརྨ་སྨོན་ལམ་ལགས་རྣམས་ནང་བཞིན་ས་རཱ་མཐོ་སློབ་ཀྱི་ཨ་ནི་ལོ་རྒྱུས་ཀྱི་སློབ་དཔོན་རྒན་བསོད་ནམས་ལགས་རྣམ་པ་ཚོ་གིས་དེ་ནི་མ་རབ་དང་རིམ་པས་ཀྱི་ཨ་ནི་མཁས་དབང་ཁོང་གི་གསུང་རྩོམ་དང་འབྲེལ་ཡོད་ཀྱི་ཨ་ནི་འདུག་སེ་མ་བཀའ་སློབ་ཕེབས་ཀྱི་རེད། ཨ་ནི་འདི་གལ་ཆེན་པོ་ཅིག་མཐོང་བྱས་ཨ་ནི་ང་རང་གི་ད་གཏམ་བཤད་འདི་འདི་ལ་འདུག་སེ་མཚམས་བཞག་ཆོག་པ་ཡིན་ནས་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། འཛིན་རིམ་ལྔ་པ་དམིགས་བསལ་སྐུ་མགྲོན་རིགས་སློབ་མ་ལག་གཉིས་ཀྱི་སྤྱི་ཁྱབ་དབུ་འཛིན་དགེ་བཤེས་སྐལ་བཟང་དགྲ་འདུལ་ལགས་ནས་དུང་དཀར་རྗེས་དྲན་གྱི་ཆེད་རྩོམ་ཕྱོགས་བསྒྲིགས་གཏམ་ཚོགས་ཞེས་པའི་ཕྱག་དེབ་གཉིས་དབུ་འབྱེད་གནང་རྒྱུ། ཐུགས་རྗེ་གནང་། འཛིན་རིམ་དྲུག་པ་སྐུ་མགྲོན་གཙོ་བོ་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་མཁས་དབང་བྱམས་པ་བསམ་གཏན་ལགས་ནས་མཁས་དབང་དུང་དཀར་བློ་གསར་འཕྲིན་ལས་མཆོག་གི་གསུང་རྩོམ་གསར་པ་སྤྱོད་འཇུག་གི་གཞུང་ངོ་སྤྲོད་དང་སངས་རྒྱས་ཆོས་ལུགས་ཀྱི་མཚན་ཉིད་རིག་པའི་སྐོར་གླེང་བ་ཞེས་པའི་གསུང་འབུམ་པོད་ལྟ་བ་དབུ་འབྱེད་གནང་རྒྱུ།